ཀྲོམ་ལགས། ཁྱེད་རང་བོད་ལ་འགྲོ་མྱོང་བས། འགྲོ་མྱོང་རྒན་ལགས། 2005འི་ལོ་ལ་ཟླ་བ་གསུམ་རིང་བོད་ལ་ཕྱིན་ཡིན། ཨ་ལས། བོད་ཀྱི་ས་ཆ་ག་པར་ག་པར་ཕྱིན་ཡིན་ཅིག་ལབ་དང་། ཨ་མདོ། དབུས་གཙང་། ཁམས་གསུམ་ཀ་ལ་ཕྱིན་ཡིན། དཔེ་སྐྱིད་པོ་བྱུང་། ཨ་ལས། ཨ་ནི་ག་རེ་ག་རེ་བྱས་ཡིན། ས་ཆ་འདྲ་མི་འདྲ་ལ་ལྟ་སྐོར་ཕྱིན་ཡིན། ས་ཆ་དེ་ཚོ་དངོས་གནས་དཔེ་སྙིང་རྗེ་པོ་འདུག་བོད་པའི་ཁ་ལག་ཡང་འདྲ་མི་འདྲ་ཟས་ཡིན། ད་དུང་དགོན་པ་འདྲ་མི་འདྲ་ལ་འགྲོ་ཡིན། ཨ་ནི་གྲོང་གསེབ་ཀྱི་མི་དེ་ཚོ་དཔེ་སེམས་པ་བཟང་པོ་འདུག་ཧམ་པ་ཚ་པོ་ཁྱོན་ནས་མི་འདུག་ཨ་རི་ལ་ཡིན་ན་མི་མང་ཆེ་བ་བྲེལ་བ་ཚ་པོ་བྱས། ལས་ཀ་རྙོག་དྲ་ཚ་པོ་ཡོད་ཙང་། མི་དེ་ཚོ་ཏོག་ཙམ་རང་འདོད་ཚ་པོ་དང་སྤྱོད་པ་ངན་པོ་ཡོད་རེད། ཧ་ཧ། སྤྱིར་བཏང་མི་ཡག་པོ་དང་སྡུག་ཅག་འཛམ་གླིང་ཚང་མ་ལ་ཡོད་རེད་བ། ཨ་ནི་ཁྱེད་རང་གིས་བྱས་ན་ས་ཆ་སྐྱིད་ཤོས་ག་པར་རེད་འདུག་སྐྱིད་ཤོས་ད་མངའ་རིས་ལ་བྱུང་སོང་། དངོས་གནས་ས་ཆ་དཔེ་སྙིང་རྗེ་པོ་འདུག་གངས་རིན་པོ་ཆེ་ཡང་མཇལ་བྱུང་། གངས་རིན་པོ་ཆེ་མཇལ་དུས་སེམས་ནང་དགའ་ཚོར་དཔེ་ཤུགས་ཆེན་པོ་སྐྱེས་བྱུང་། ཨ་ལས། དངོས་གནས། ཨ་ནི་རྗེས་མ་ཡང་བསྐྱར་འགྲོའི་འཆར་གཞི་ཡོད་པས། ཡོད་རྒན་ལགས། གཅིག་བྱས་ན་ལོ་གཅིག་རྗེས་ལ་འགྲོ་དགོས་བསམ་བྱུང་། ཏོག་ཙམ་གོང་ཆེན་པོ་འདུག་ཨ་ལས་རེད། ཨ་ནི་དེ་དུས་པར་བསྐུར་ཨ། ཡ་ཡ། ད་ང་གཉིས་ཀྱིས་བོད་སྐད་སྦྱང་ཡ་ལ་འབད་བརྩོན་བྱེད་ཀྱི་ཡིན་ད། ལགས་སོ་རྒན་ལགས།